September we met, I could tell by your smile. You hadn't been with a good girl like me in a while. Yeah, you were impressed, couldn't leave me alone. Text me every time that you pick up the phone. And I had to try to see. And I think to myself, what a wonderful world. ཧ་ལོ། ཚང་མ་ལོ་ལ་ཨིན་ག་ཇི་ཨོ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་པཱ་ལགས་ང་གཉིས་ནི་ག་རེ་བྱས་ན་ན་ཅེ་ལེན་ཇི་ཞིག་འདུག་ར་ཡ། ཨ་ནི་མི་འདི་ཚོ་མང་པོ་ཆེ་བ་མཐོང་མ་སོང་ངས་དེ། ཨ་ནི་ཅེ་ལེན་ཇི་དེ་བྱེད་ཡ་ཡིན། དེ་ག་ལ་འོ་རེད། ང་བདུན་ཕྲག་གཅིག་འགྲོ་འགྲོ་སོང་ཡ། ང་དེ་ག་ལ་འོ་ཡུ་ཊུབ་ནང་ལ་ནི་ག་རེ་བི་ཌིའོ་འགྲོ་མ་བླུག་འགྲོ་བཞིན་བདུན་ཕྲག་གཅིག་འགྲོ་འགྲོ་སོང་། ཨ་ནི་འོ་དེ་ང་དེ་རིང་པཱ་ལགས་མཉམ་ཅེ་ལེན་ཇི་ཞིག་འདུག་ར་ཡིན། ཅེ་ལེན་ཇི་དེ་ག་རེ་ལབ་ན་ཡ། ངས་དེ་ལ་སྤྲིན་དཔེ་ཁ་ཤས་ཤོད་དེ། སྤྲིན་དཔེ་མང་པོ་ཤོད་འདི་ནང་ལོགས་ལ། ཨ་ནི་པཱ་ལགས་ཡོད་ར། པཱ་ལགས་ད་བ་རི་སྐབས་སུ་ཁ་ཤས་ལ་ནི་པཱ་ལགས་མིག་བཙུམ་ནས་ཡོད་ར། འདི་ཡོད་ར། མགོ་ལ་བཞག་པཱ་ལགས་ཁོ་རང་ལག་པ་འཇུ། པཱ་ལགས་མགོ་ལ་མ་འཇུ། པཱ་ལགས་ཐོག་མ་ཅིག་འཇུ། མིག་བཙུམ་དགོས་ར། ཨ་ནི་ཡོད་ར། ཨ་འདི་བྱས་ནས་ནི་ག་ཚོད་བླུག་ཐུབ་དོ། ག་ཚོད་ལ་ས་སྤྲིན་དཔེ་ཨ་འདི་རོ་ག་ཚོད་དོ། ཨ་ནི་འུ་འདི་ཐོབ་རེད་ཡ། ཨོ་ཁེ། ད་དེ་ཨ་ནི་ཅེ་ལེན་ཇི་དེ་ནི་དེ་རང་རང་དང་རང་རེད། ཨ་འདི་རོ་རེད། ཨ་ནི་ཡོད་ར། འདི་ག་ཚོད་རང་ག་ཚོད་འགྲོ་ཡིན་ལབ་ན་ཡོད། རང་ག་ཚོད་འགྲོ་ཡིན་ལབ་ན་རང་གསུམ་མ་རེད། གཉིས་གཉིས་འགྲོ། རང་གཉིས་འགྲོ་ཡིན་ཡ། རང་གཉིས་འགྲོ་ས་ན་པཱ་ལགས་གཉིས་ང་གཉིས་བྱེད་ས་ན་ནི་པཱ་ལགས་ང་གཉིས་ཨ་ནི་ག་བྱས་ལབ་ན་ཉོ་དེ་ལ་ཨན་ཏག་ཤི་རི་རྩེ་ཡ་ཡིན། འོ་འདི་ཚང་མ་ལོ་ནི་སྤྲོ་བོ་ཡོང་ཡ་རེད་ཨ་ཡོད། དང་པོ་སུ་འགོ་འཛུགས་ཡ། ད་ཇིང་ཅང་ད་ཇིང་ཅང་ཨ་འདུག་ད་ཁྱེད་རང་འགོ་འཛུགས་ད། བ་ཆ་ཆ་ཆ། ཨོ་ཁེ། ད་ང་འགོ་འཛུགས་ཡ་ཡ། རང་དང་པོ་འདི། སེ་ཀན་གྲངས་ཙམ་ར་ཉེ་གཅིག་ཨ་ཡ། སེ་ཀན་གཅིག་གཉིས་ལ་ཡིན་པས་འདི་ཆོ་འདི་ཆོ་ར། ཕོན་དེ་གས། སེ་ཀན་འགྲིག་ཤག་འོ་ར། ཕོན་ནས། ནི་ཕོན་ཧོལ། ཆུ་ཚོད་ལ་འགྲོ་དེ། ཀི་ལོག་ལ་འགྲོ། སྐར་མ་སུའི་ཆོ་ཆ། སྐར་མ་ག་ཚོད་བཤད། ཊའི་མར། སྐར་མ་གཅིག་ཤོག་སྐར་མ་གཅིག་ཟེར་ཡ་སེ་ཀན་30་བཤད། སེ་ཀན་30་བཤད་འདུག་ཨོ་ཁེ། སེ་ཀན་30། སྐར་མ་གཅིག་ལ་མང་དྲགས་རེད། ཡ། སེ་ཀན་30་བཤད་ཡ། ཨོ་ཁེ། ད་པཱ་ལགས། པཱ་ལགས་འདི་གང་བཞག་ང་རེད་དང་པོ། ཡ། ཨོ་ཁེ། ད་མིག་བཙུམ་ཡོད་མེད་ག་འདྲ་ཧ་གོ། དང་པོ་ནས་ཨེ་འདྲ་བྱེད་ག་བྱེད་ན་ཁྱོད་མིག་བཙུམ་པོ་ཧ་གོ་ས་རེད། ངས་མིག་བཙུམ་གི་ཡོད། ད་ཨེ་འདྲ་བྱེད་འདི། བཙུམ་མེད་ད་ཡ། བཙུམ་མ་དྲང་པོ་ས་ག་ད་བ་རེད་ད་འདི། ཡ། ས་ག་ད་བ་ར་འདི། དེ་དེ་བཤད་ད། དེ་མ་བཤད་ན་ང་ཁྱོད་ལ་ལག་པ་བཙུམ་ན་ང་ག་རེ་ལག་པ་བཙུམ་དགོས། ཡ། པཱ་ལགས་ཁྱོད་རང་ངའི་པར་སྐབས་སུ། ཨོ་ཁེ། ང་མ་རེད། ད་ངས་ཕྱི་བཤད་ར། ཨོ་ཁེ། ད་འགྲོ། ད་ད། ད་འོང་ད་ང་ཀ་ཧོ་ད་འོང་ཀ་མིང་ཊའི་མིང་30་དེ་འགྲིག་ཡོད། One, two, start. ཨ་ནི་མ་ཡོད་ད་པཱ་ལགས། ཕོན་དེ་རྐང་བཙུགས་གོ་པ་མིག་གཉིས་ཀ་མཐོང་བ་ལ། ཁ་ས། ད་ག་རེ་ད། འགྲོ་ས་མ་རེད་ད། འགྲོ་འདུག་འགྲོ་འདུག་འོད་ཁུང་འགྲོ་འདུག་རྐང་པ་ནས་མར་ཚང་མ་འགྲོ་བྱེད་ཀྱི་ད། རྐང་པ། རྐང་པ་འདི་ཚད་དུ་གཡུག་གི་འདུག་པཱ་ལགས་ཁྱོད་རང་། གཡུག་གི་མེད་པ་མཐོང་བ་ལ་ཁ་ཏི། ཛོས་ཛོས། ཨབ་ཨབ། སྟོབ། ད་མི་འདུག་ཨ་ཡ། ཁོ་དཀའ་ངལ་མ་ཞིག་བྱེད་མི་འདུག་ག་ད། རྐང་ག་ཚོད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད་འདུག་ད་བརྒྱད། ཨོ་ཁེ། ཨོ་ཁེ། ཌན། ད། ད་བརྒྱད་རང་བརྒྱད་འདུག་ད་རྐང་བརྒྱད་རོ། ཚང་མ་གཡུག་ན་ང་ལ་ས་ར་ཡི་མ་ར་ནི་མ་གཡུག་མི་འདུག་ད། མ་རེད། ང་ཡང་བློ་ཡོད་ར་ཁོ། ད་ང་། No, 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 no. ན་རེ་བཙོང་ཡ་དེ་ནི་མ་རེད་མ། མ་རེད་ག་རྒྱ་གར་ལ་དགོན་པ་ཁ་ཅིག་ལ་ད་བྲིས་དེབ་བསྡུར་གྱི་ཡོད། བྲིས་དེབ་གང་ས་ཏན་ཏན་བསྡུར་ཡོད་འོ་དེ། ང་དང་པོ་རོགས་ལི་ཡོད། ཡ། ད་ཊའི་མིང་ཕར་སྟོན་ཡ། ཊའི་མིང་སྟོན་ཡ་ད་ལོ། གཅིག་གཉིས། གསུམ། མིག་ཡག་པོ་བཙུམ་ལ། ཨ་ཅེ་མ་ད། ན་རེ་ལུ་མི་ཤོར། ཤེས་ཁམས་ཀུན་མ་ད་ལོ། ད་ལྕགས་སྲེག་མ་བྱས་ན་ཁྱོད་ང་ཐོབ་ཡིན་ས་ད་སྟོང་པ་ལུག་ད་ཁྱོད། ཨོ་ད་ཡིན་ན། Stop. ཞུ་ལུ་ཡི་ཟབ་ཟབ་ཤེས་ཀ་ད་ང་ཚོས། ཁོ་འདྲིས་པ་ལ། དེ་ལ་ཅིག་ཞུ་ས་རེད། ཨ་ཨོ་ཁེ། Oh my god. ང་ཞུ་ལུ་སོང་གཅིག་གཉིས་གསུམ་བཞི་ལྔ། ད་ང་ཐོབ་ས། ང་ལ་བརྒྱད་ལ་གཅིག་ཁྱོད་ད་ནི་རའུན་གཅིག་ཡོད་ད། རའུན་གཅིག་ཡོད་ར་འདི་ཅིག་ཡོད་རེད། ཡ་རའུན་གཉིས་པ། ད་དཀོན་མཆོག་མཁྱེན། ཡ། རའུན་དང་པོ་དེ་པཱ་ལགས་ཐོབ་སོང་ཟེར་ནི་ལ་སི་ལ་ག་བྱས་ལ་ན་ང་ཚོ་འདི་ག་ཚོད་འདུག་འོ་དེ་མང་ང་དེ་ཡོད་ད་འོ་དེ་ཐོབ་རེད་ཡ། ལ་བ་ད་རུ་ན་ང་ཐོབ་སོང་། ཐོབ་ཡིན་ནས་བི་ཇུ་ནི་ཡང་རྩི་ཡར་རེད། ཊོ་ཊལ་ག་ཚོད་འདུག་དེར་མི་འདུག་པཱ་ལགས་བརྒྱད་ང་བདུན་རེད་ད་དོ། Okay, next round. དྲི་མ་མ་བྱ། ཡ་ཡ་ད་ཡང་བསྐྱར་གཅིག་ཡོད་ར། Okay. ཨ་ཙི་ཅི། ཡ། ཡ། ཨོ། གོ་ལེ་ཡག་པོ་དེ། སྐྲ་མི་རོ་བད་ཁོ་ར་མེན་ཏེ་ཛ་བེ་འགྲོ་ཡ་ལང་རོ་འདི་ལ་དེ་ཡིག་དོ་ཚའུ་ཤུ་ཆི། Okay, ད་སི་ཊར་ཊི་བྱས་ཏེ་སྐར་མ་30། ཝན། མིག་བཙུམ་མ། མིག་ཡག་པོ་བཙུམ་མ་ད་ལོ། བཙུམ་མ་མ་བྱེད་ཡ། འདི་ལ་གར་བཙུམ་མོར་ཁོ་ཚོ་ཞ་ར་ཡི་འགྲོ་རེད་ཤི་ད། Okay, one, two, three, start. चिट्ठी आई है, आई है। ད་འཛུལ་འགྲོ་ཨ། དཔེ་མ་སྲིད་མང་པོ་འཛུལ་འདུག་འགྲོ་སོང་ན་མ་སང་འཛུལ་འགྲོ་ཚ་བོ་འགྲོ། ད་ནང་ལོགས་འཛུལ་བ། ཛོ་ཛོ། Stop. ད་གླུ་ཁོ་རང་མི་འདུག་ད་རེད་ད། ཕ་ཁྱེད་ཁོང་ཆོས་ད་ད་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་འདུག་ད་དྲུག་དང་བརྒྱད་འདི་ངོ་ད་བརྒྱད་ལུ་ར། 14ལུ་ཤི་བ་ལ་ཁྱོད་ཁྱེད་འདོམ། དྲུག་རེད། ཡ་དྲུག་ཅག་ད་སྡུག་འགྲོ་དང་ནི་ཡག་འགྲོ་ས་ལ། ད་ཁོང་ཚོ། པཱ་ལགས་14མི་འདོད་མ་ད་ཊོ་ཊལ་པཱ་ལགས་14མི་འདོད་འཛུལ་མ་སོང་། ཁྱོད་ག་ཚོད་རེད། ང་ཡོད་ར་བདུན། དེ་མ་ཟ་སེམས་ཀྱི་ང་བདུན། པཱ་ལགས་ཁྱོད་སེམས་ཀྱི་བརྒྱད། དེ་ནི་ད་ལྟ་ག་ཚོད། དྲུག་དྲུག་ག་ལ་བརྒྱད་བསྡོམས་ན་འདི་ར། 14། ཨོ། ཨོ་ཁེ། ད་ང་སི་ཊར་ཊི་ར་ང་བ་རི་རེད། ཡ་ཡ། ང་དེ་རིང་ད་ང་ཡོང་གི་རེད། གཅིག་གཉིས་གསུམ་སི་ཊར་ཊི། མིག་ཡག་པོ་བཙུམ་མ། མིག་པུ་དེ་འགུལ་སྐྱོད་བཏང་གི་འདུག་བཏང་ཡོད་མ་རེད་ད། དེ་ཁོ་ནི་མདུན་ལ་ཆུ་ཆུ་བླུགས་ནས་འདམ་པ་བླུགས་འདུག་པ། ཨ་དེ་རེད། ཁོ་རང་འདྲ་ལ་ཚ་བོ་འདུག་ཡིན་ད་ང་ཚོ་ང་ཧ་གོ་སོང་ང་ཚོ་ཆུ་ཚ་འགྲོ། ཧ་གོ། སྟོང་པ་བླུགས་ན་གྲུ་གོ་བ་འདུག་དེ་ཁོ་ཚོ། གྲུ་འགྲོ་གྲུ་འགྲོ། འགྲོ་སོ་སི་ཊོབ། ཚར་སོང་། ད་ད་ཡིད་མ་ཆེས་ན་བྱེད། ང་ཐོབ་སོང་། ཡེ། དེ་རིང་ང་ཐོབ་སོང་། གེམ། ཡ་ཡ། དེ་རིང་ཐོབ་སོང་། ཨ་ནི། ད་གེམ་གཉིས་པ་དེ་ག་རེ་ད། དང་པོ་དེ་ང་ཤོར་རིམ་པ་ཆགས་སོང་། ད་གཉིས་པ་དེ་ཉེས་པ་ག་རེ་ཡོད་ད། ཉེས་པ། ཉེས་པ་སོ་སོ་གཞས་བཏང་འོ་གཞས། གཞས་བཏང་འོ། འུ་ཐུག་ག་བའི་བོད་གཞས། བོད་གཞས་བཏང་འོ། བོད་གཞས་བཏང་ང་། ཨ་ད་ཤི་རི་ཙེ། ད་ཨོ་ཁེ། ད་འདི་གེམ་ད་འདི་གེམ་འདི་ཨོ་ཝར་ཆགས་ས་རེད། གེམ་འདི་ད་འདི་གེམ་འདི་ལ་ག་རེ་ཡོད་ཡོད་མ་རེད་བ། ད་གེམ་འདི་ཡོད་མ་རེད། ད་གེམ་འདི་ལ་གཞས་བཏང་འོ་ད། གཞས་ག་རེ་བཏང་འོ་ད། གཞས་བོད་གཞས་ཤིག་བཏང་འོ། ཁྱེད་རང་གི་ཌི་མན་སྤྲད་ན་ངས་བཏང་འོ། ང་ཤོར་བ། ང་ཧ་མེད། ང་གཞས་བོད་གཞས་ང་མིང་ཤེས་མེད། བོད་གཞས་ག་རེ་བཏང་ན་ཤི། བོད་གཞས་ག་རེ་བཏང་ན་ཤི། ཡར་འགྲོ་ལ་ད་ཡར་འགྲོ་ལ། མར་འགྲོ་གཡུ་ཡི་ཟམ་པ་ལ། ཡར་འགྲོ་ལ་ད་ཡར་འགྲོ་ལ། མར་འགྲོ་གཡུ་ཡི་ཟམ་པ་ལ། རང་ཆོས་ལ་ལོ་སྐྱིད་པའི་ཕ་ཡུལ་ལོ། ཆུ་སྲིན་སྒང་ལ་ལྕགས་ལོ་ཤ། ཏང་ཏང་ཏང་། ཡར་རྒྱུག་མར་རྒྱུག་བྱས་ནས་མེད། ཡར་འགྲོ་མར་འགྲོ་བྱས་ནས། ད་འདི་ག་རོ་དང་ཟེར་འདི་ད་དང་པོ་ཨ་ཅེ། ད་ག་ཤི་ཤི་མ། ཨེ་འདུག་རེད། ཨོ་ཁེ་བ་ཅན་ད་འདི་སྐོར་ད་འདི་སྐོར་ད་འདི་སྐོར་ད་ང་ཚོ་ག་ཚད་ལ་ན་ཨན་ཏ་ཤི་རི་རྩེ་རེད། ཨན་ཏ་ཤི་རི་འདི་ཧ་གོ་ཡ་ད་ཚང་མ་ཧ་གོ་ཡོད་རེད་ད་ཧ་ལོ་རེད། རྒྱ་གར་གཞས་བཏང་ན་འགྲིག་གོ་ར། རྒྱ་གར་གཞས་བཏང་རྒྱ་གར་གཞས་བཏང་ཡ་ཡ་ད་ཧ་གོ་ཡོད་མི་ཚང་མ་ཧ་གོ་ཡོད་ཨན་ཏ་ཤི་རི་ལ་དེ་གཞས་ཅིག་བཏང་བ་ཡིན་ན་ག་ལ་སི་ཊོབ་བྱེད་ཚིག་ག་ལ་དེ་སི་ཊོབ་བྱེད་ན་ད་པ་ལ་ག་ལ་དེ་ནི་གཞས་བཏང་བ་ཧ་གོ་ཡ་འོ་དེ་རེད། ད་རྒྱ་གར་གཞས། གལ་སྲིད་ག་རེ་མ་བཏང་ན་སྐར་མ་སེ་ཀེན་ཡོད་ར། ག་ཚོད་ནང་ཞིག་གི་ཏིས་གོ། ཨོ་ཁེ། ད་རྒྱ་གར་གཞས་ཡོད་ར་ད་ང་རྒྱ་སེ་ཀེན་30ལས་ཉུང་བ་ཞིག་ཨོ་ཨ་འདྲ་ཨ་འདྲ་ད་ག་རེ་དཀོན་མཆོག་སེ་ཀེན་15། ཨོ་ཁེ། ཇ་ཤི་རྙིང་པ་གསར་འབྲེལ་བ་ཡོད་མ་ར། ཨོ་དེ་འབྲེལ་བ་མ་རེད། གོ་ནི་གོ་ནི་སི་ཊར་ཊི་ཞུ་གི་ད་ཡག་པོ་ཞིག་ད་རྙིང་པ་ཏིས་ཏིས་ཞིག་ཡོད་ད། ད་སུ་ཅན་པ་ལ་སི་ཊར་ཊི་བྱེད། པ་ལ་སི་ཊར་ཊི་བྱེད། པ་ལ་ཤོར་ས། ང་སི་ཊར་ཊི་བྱེད་རེད། ཨོ། དུ་ཅེ་དེ་ཁ་ཏོ་ཡེ་ཇ་ན་ས་ནམ། प्यार होता है दीवाना सनम, अब यहाँ से कहाँ जाए हम, तेरी बाहों में मर जाए हम। ཧམ། ཧམ་ལ་ར་ད། ཧམ་ལ་ར་མ་འགྲོ་རེད་ད། མ། हम तेरे कसम तेरे। ཚར་ད། हम तेरे बिन अब रह नहीं सकते, तेरे बिना क्या वजूद मेरा, तुझसे जुदा कभी। ཀ་བུ་འགྲོ། ཨོ་ཁེ། ཇེ་ཇེ་ཇེ་ག་ང་འདི་སི་ཤོ་ཐུ་ཇེ། जाने जिगर तुझ प्रेमी प्यार किया है, तू जाने जिगर तुझ प्रेमी प्यार किया है, क्यों प्यार किया रे, बहुत प्यार किया रे। ར། ར་རེ་ག་རེ་ན། ར། रखूं तेरे कसम। ད་ཅོ་ཅོ། राम चाहे नी रा चाहे नी रा चाहे नी रा। ད་ཅོ་ཤེས་ཡག་པོ་ད་བ་ད། ཤེས་ཤེས་མི་འདུག་མ་ད་མ་ཤེས། ད་ལམ་གི་ད་ཅོ་ང་རམ་ལ་ས་ང་རམ་ལ་ས་ས་པ་ལ་གི་འཇོག་ལ་ངི་ད། राम चाहे लीला चाहे लीला चाहे राम लीला दो। ཁོ་ནི་ཧིན་དུ་ཤེས་དེ་ག་ནི་ཁོ་བར་མ་ནི། ཡོད་ར། ཡོད་ཡོད་རམ་ཅ་ཡོད་དངོས་གནས་རེད། དེ་འདི་ན་ཡོད་ག་རེ། དེ་ཁོ་མི་ག་རེ། ཤེས་མི་མང་ལ་གོ་མྱོང་ཡོད་འགྲོ་ལྟ་ཁོ་ཚོ་གོ་མྱོང་ཡོད་པ་ཁོ་གོ་མྱོང་ཡོད་མ་རེད། ང་ད་བིལ་ཀུལ་གོ་མི་འདུག་ར་མི་ཅ་རེ་བི་ལ་ཏེ་རེ་དེ་འདྲ་ཧ་ཡོད་རེད་ང་དེ། ད་ཁྱོད་ཤོར་ར་འགྲོ་རེད་ད་ཤེས་ཞུ་མ་ང་ཀྱི་ཡོད་རེད། ང་ལ་སྤྲད་འོར་ད་ར་ཨོ་ཁེ་ཨོ་ཁེ། राम चाहे लीला चाहे लीला चाहे राम लीला दोनों के बस ये दुनिया क्या ཨ་ནི་གོ་བར་མི་འདུག་ཀུན་རྒྱུ། པས། ཨས་ནི་འགོ་ཚུགས་ད། ཨས། ཨ། ཅེ་ཡི་ས་ལ་ས་ལ་ས་ལ་ག་རེ་ན་འགྲིག་ས། सामने सलोने तेरे जीने से आंखें, दिन न काने, दिन न जाने कहाँ खो गया है मेरा दिल। དིལ། དིལ་རེད་ལ་རེད། ད་དིལ་ལ་ར་ལ་འགྲོ་ལ་ལི་ག་རེ་ན། ལ་འགྲོ་ད་ལ་འགྲོ་ག་འགྲོ་ད། ལ་ལ་ལ་ལ། ལ་ནི་ས་ནི་འགྲོ། ད་ཚ་སྟ། དེ་སྐར་མ་ཨེ་མོ་ཤ་ཤ་ག་སུ་ག་ནི་ཤ་རེད། ད་ཚ་ཚར་སྐར་མ་ཚ་ཚར་ད་ཁྱེད་རང་ཡིན། ཧའོ་མི་འདུག་ལ་ཁ་ལ། लाल लाल होठों पे दो गोरी किसका नाम है? टक टक टक। हे, लाल लाल होठों पे गोरी किसका नाम है? टंग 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 टंग, टंग टंग टंग। दोबारा। टंग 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 ला दे। ཡོད་པ་ཡོད་པ་ད་གོ་ནི་གོ་ནི། लाल लाल होठों पे गोरी किसका नाम है? है। ཧེ། ཧེ། ཧེ་ཧེ། ཧེ་ཏེ་རི། ད་བ་སེ་རན་ད་མ་ཤི་ད་ཤི་མི་ད། ད་བ་ད། है दोस्ती। ཚོ་ཤུ་དོ་སྐེ། हम नहीं छोड़ेंगे। ཡ་མ་ངུ་མ་ཤི་ཁོ་ཅི་ལ་ངུ་སར། छोड़ेंगे, छोड़ेंगे हम ना। दम मगर तेरा साथ ना छोड़ेंगे। ཀེ། ཀེ་དེ་འདྲ་ཡོད་མ་ད་ཀ་ལོ། ཀེ་ཀ། ཀ་ཀ་ཀ་ཀ། ཀ་ཀ་ཀ་ནི་ད། ཀ། काम नहीं जाना नहीं जाना पैसा मिलेगा। ཡོད་རེད་དེ་ཤེས་ཤེས་ཡོད་རེད། ང་ལ་གོ་རྒྱུ་རེད་པ། ཤེས་ད་ནི་གོ་རྒྱུ་དུ་མ་ཡིན་ད་ཡིན་དུ་ང་ལ་གོ་གོ་ཡོད་དེ་ཤ་ལོ། काम नहीं तो पैसा नहीं, पैसा नहीं तो खाना नहीं। ང་འདི་སི་ཊར་ཊི་བྱེད་འདོད། ཀ་རེད་ཀ་རེད། ཨོ་ཀ་ཀ་ད་སི་ཊར་ཊི་བྱེད། ཨོ་ཡ་ད་ཉང་སྟ་ཀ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 ་རི་ཀ། ཀ་རི་ཀ། ཀ་ཀ་ཀ། ད་དེ་སྐར་མ་མི་འདུག་ད་སྐར་མ་2། 1། 0། ཀ་ག་ག་རེ་བཏང་ན་འགྲིག་ད། ཡིན་གཅིག་མིན་གཅིག་ཀ་འགྲོ་མ་ད་ཁ། ཀ་བི་ཁུ་ཤི་ཀ་བི་གམ། ན་ཇུ་ད་ཧོ་གི་ཧམ། མང་བ། ཀ་བི་ཁུ་ཤི་ཀ་བི་གམ། ཨོ། གམ་ལ་ར་ཨ་ལམ་དེ་དེ། གམ་ད་ཕ་ལ་གམ། གམ་ག་གམ་ག། घर से निकलते हैं कुछ दूर चलते हैं, रास्ते में है उसी का घर। ཊང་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 ། རེད་དོ། घर से निकलते हैं।